གང་གིས་ཐུགས་རྗེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་དོན་ནི་སྟོན་མཛད་པ། གོ་ཏམ་དེ་ལ་གུས་ཕྱག་འཚལ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདས་གྲོངས་མེད། ད་ལྟ་ལྷོ་ནུབ་སྲིན་པོའི་ཁ་གནོན་མཛད་ཨོ་རྒྱན་རིན་པོ་ཆེ་ལ་གུས་ཕྱག་འཚལ། ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་ཡི་བོད་ཟླ་དྲུག་པའི་ཚེས་4། ཕྱི་ལོ་2018ཟླ་བ་བདུན་པའི་ཚེས་16། སྟོན་པ་ཤཱཀྱ་ཐུབ་པ་འཇིག་རྟེན་མཐུན་འཇུག་ལྟར། འཛམ་གླིང་གོ་ལའི་སྟེང་ལ་དམ་པའི་ཆོས་ཀྱི་འཁོར་ལོ་དང་པོ་བསྐོར་བའི་དུས་ཆེན་ཁྱད་པར་འཕགས་པ་དང་སྟབས་བསྟུན་པའི་གཟའ་སྐར་འཕྲོད་སྦྱོར་དགེ་བའི་ཉིན། འཕགས་ཡུལ་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་ངེས་པ་དོན་གྱི་དགའ་བའི་ཚལ་ཆེན་པོའི་བཤད་གྲྭ་དཔལ་སྔ་འགྱུར་མཐོ་སློབ་མདོ་རྒྱུད་ལེགས་བཤད་གླིང་གི་དཔེ་མཛོད་དང་ཚོགས་ཁང་ལེགས་གྲུབ་བྱུང་བའི་བཀྲ་ཤིས་པའི་དབུ་འབྱེད་མཛད་སྒོ་ཡི་རྟེན་འབྲེལ་ལ་དམིགས་བསལ་ཞབས་སོར་བསྐྱངས་པའི་བདག་ཅག་རྣམས་ལ་བཀའ་དྲིན་བླ་ན་མ་མཆིས་པ་གསང་ཆེན་སྔ་འགྱུར་བསྟན་པའི་གསལ་བྱེད་སྐྱབས་རྗེ་ཁུ་རྒྱལ་རིན་པོ་ཆེ་འགྱུར་མེད་མདོ་རྒྱུད་རྒྱ་མཚོ་མཆོག་དང་། རང་ཅག་རྣམས་ཀྱི་མེ་ཏོག་གང་ལ་བབས་པའི་ལྷ་སྐལ། ཉེ་བའི་རི་དྭགས་ཆེན་པོ་སྐྱབས་རྗེ་སྨིན་གླིང་མཁན་ཆེན་རིན་པོ་ཆེ་ངག་དབང་མཁྱེན་རབ་རྒྱ་མཚོ་རྣམ་པ་གཉིས་ཀྱིས་གཙོས་པའི་མཆོག་སྤྲུལ་དཔེ་ན་རིན་པོ་ཆེ། མཁན་སྤྲུལ་རྡོ་རྗེ་འབུམ། ད་ག་ནང་བཞིན་བདེ་སྐྱིད་གླིང་གཞིས་ཆགས་སྐུ་ངོ་ནོར་བུ་ལགས། དོན་གྲུབ་གླིང་གཞིས་ཆགས་མཆོག་གི་དྲུང་ཆེན་ཨོ་རྒྱན་འཇིགས་མེད་ལགས། གཞན་ཡང་དགོན་སྡེ་དང་ཚོགས་པ། སློབ་གྲྭ་སྐུ་ཚབ་རྣམ་པ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ། ཕྱི་རྒྱལ་ཐའེ་ཝན་དགེ་འདུན་བསྙེན་བཀུར་ཚོགས་པའི་ཚོགས་མི་རྣམ་པ། ཝེ་ཏི་ནམ་སྨིན་གྲོལ་གླིང་ཚོགས་པའི་ཚོགས་མི་དད་ལྡན་སྦྱིན་བདག་རྣམ་པ། བཤད་གྲྭའི་མཁན་སློབ། དགེ་བའི་བཤེས་གཉེན་རྣམ་པ་དང་གཉུག་མར་ལྷག་པ་དང་གློ་བུར་གནས་པའི་གཉེར་པ་དང་ལས་བྱེད་རྒན་གཞོན་རྣམ་པ། གཞན་ཡང་སྐྱབས་གནས་དགེ་འདུན་གྱི་སྡེ་ཡོངས་སུ་རྫོགས་པ་ལ། མཐོ་སློབ་ཆེན་མོ་ཡོངས་ཀྱི་ཚབ་ཞུས་ཏེ་གུས་པའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་བྱོན་པ་ལེགས་སོ་ཞུ་རྒྱུ་ཡིན། འཕགས་ཡུལ་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་གི་བཤད་གྲྭ་དཔལ་སྔ་འགྱུར་མཐོ་སློབ་མདོ་རྒྱུད་ལེགས་བཤད་གླིང་གི་དཔེ་མཛོད་དང་ཚོགས་ཁང་ཆེན་མོ་རྟེན་དང་བརྟེན་པ་ལེགས་གྲུབ་བྱུང་བ་དང་། ནང་གི་བསྟན་པ་ཇི་ལྟར་འཛིན་སྐྱོང་གནང་བཞིན་པའི་སྐོར། སྐབས་སུ་བབས་པའི་གཏམ་དང་དུས་སུ་བབས་པའི་ཕྱག་ལྟར་མདོ་ཙམ་ཞུ་གི་ཡིན། ཐོག་མར་སྐྱབས་རྗེ་ཁུ་རྒྱལ་རིན་པོ་ཆེ་མདོ་རྒྱུད་རྒྱ་མཚོ་མཆོག་ནས་ཐུགས་དགོངས་རྒྱ་ཆེར་བཞེས་ཏེ་མཉམ་མེད་ཤཱཀྱ་ཐུབ་པའི་བསྟན་པ་སྤྱི་དང་བྱེ་བྲག་གསང་ཆེན་སྔ་འགྱུར་པའི་བསྟན་པའི་ལྟ་སྒོམ་སྤྱོད་འབྲས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཆེད་བཤད་གྲྭ་ཞིག་ཟུར་ལ་དགོས་པར་དགོངས་ནས་ཕྱི་ལོ་